འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རྒྱལ་རབས་ལུགས་སྲོལ་ལ་དོ་སྣང་གནང་མཁན་ཚང་མ་ལ། རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་དེ་རིང་ཡང་བསྐྱར་འཛིན་རིམ་བཞི་པའི་ཀློག་དེབ་ནས་སློབ་ཚན་གཅིག་ངོ་སྤྲོད་ཞུ་ཡ་ཡིན། ད་བོད་ཡིག་ཀློག་ཡག་ད་ལྟ་ངས་དེ་བོད་ཡིག་ཀློག་ཐུབ་པ་བཟོ་ཡག་དམིགས་ཡུལ་འཁྱེར་ནས། ད་ལྟ་ངས་ཡུ་ཊུབ་ཀྱི་ཐོག་ནས་དེ་འདྲས་བསླབ་བསྡད་ཡོད། བོད་ཡིག་ཀློག་ཡག་ཞེ་དྲག་དཀའ་ལས་ཁག་པོ་ཡོད་མ་རེད། ངས་སྔོན་མ་ཞུས་པ་ནང་བཞིན་ཕ་རན་སི་གི་སྐྱེ་དམན་གཅིག་གིས་ཆུ་ཚོད་13གྱི་ནང་ལ་བོད་ཡིག་ཆུ་རྒྱུག་རྒྱུག་ཀློག་ཐུབ་པ་བྱུང་སོང་། ད་འདི་ཡོང་བར་བྱེད་པ་ལ་དོ་སྣང་། བརྩོན་འགྲུས། བཟོད་པ། ད་འདི་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་པ། ཆུ་ཚོད་13གྱི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་སོང་། ཁྱེད་རང་ཚོ་ཡང་གལ་སྲིད་བོད་ཡིག་ཀློག་ཐུབ་ཀྱི་མེད་པ་ཡིན་ན། ད་ཆུ་ཚོད་13མེད་ན་ཡང་ཟླ་བ་གཅིག་གི་ནང་ལ་བོད་ཡིག་ཀློག་ཐུབ་པ་ཏན་ཏན་ཡོང་གི་རེད། ཡིན་ན་ཡང་དུས་ཚོད་བཏང་དགོས་ཀྱི་ཡོད་རེད། ད་དེ་དུས་ཚོད་སྤྲད་དགོས་ཀྱི་ཡོད་རེད། དོ་སྣང་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་འདི་ལས་དཀའ་ལས་ཁག་ག་འདི་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་ཐུན་མོང་མ་ཡིན་པའི་སྐད་འདི། འོ་ད་སྐད་འདི་ཆུང་དུས་ནས་ཁྱེད་རང་ཚོའི་གཟིམ་ཁང་ལ་མ་བསྐྱོན་པ་ཡིན་ན། ཕྱིས་སུ་སྦྱང་དགོས་བྱུང་བ་ཡིན་ན། ཨ་ནི་དུས་ཚོད་ཡུན་རིང་པོ་ཞེ་དྲག་འགོར་གི་རེད། དུས་ཚོད་ཡུན་རིང་པོ་ཞེ་དྲག་འགོར་གི་རེད། དེ་འདྲ་ཡིན་པ་སོང་ཙང་གཟིམ་ཁང་ལ་ཡིན་གཅིག་མིན་གཅིག་ཨ་བ་ཚོའི་མཉམ་དུ་བོད་སྐད་སྐྱོན་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། དེ་ནས་ད་ང་རང་ཚོའི་སྐད་བརླག་སོང་ན་ཨ་ནི་ང་རང་ཚོ་ངོ་བོ་བརླག་ཚར་བ་རེད། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་བོད་དང་བོད་པ་ཟེར་མཁན་མིང་ཙམ་ཡང་ལྷག་གི་མ་རེད། དེ་འདྲ་ཡིན་པ་སོང་ཙང་། སོ་སོའི་སྐད་གྲོགས་པོ་ཕན་ཚུན་གྲོགས་པོ་གྲོགས་མོ་ཕན་ཚུན་ལ་བཀའ་མོལ་གནང་པའི་སྐབས་ལ་ཡང་བོད་སྐད་སྐྱོན་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་རང་ཚོ་དེ། ད་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་ཅིག་ཕྱི་རྒྱལ་གྱི་སྐད་རྒྱབ་ཡག་ལ་མཉེས་པོ་ཞེ་དྲག་གནང་གི་འདུག་ག་ང་རང་ཚོ་དེ་རྡོ་རྗེ་གླིང་ལ་ཆ་བཞག་པ་ཡིན་ན། བོད་པ་མང་ཆེ་བ་ཕན་ཚུན་གྲོགས་པོ་གྲོགས་མོ་ཁྱོ་ག་སྐྱེ་དམན་ཨ་མ་དང་བུ་མོའི་བར་ལ་ནེ་པ་ལི་གི་རྒྱབ་ཡག་གི་ལུགས་སྲོལ་དེ་འདྲས་ཅིག་འཇགས་ཤག་ཨ་ནི་སྐད་བརླག་པ་ཡིན་ན། ཨ་ནི་ང་རང་ཚོ་ཚར་བ་རེད། དེ་ནས་བོད་དང་བོད་པ་ཟེར་མཁན་མིང་ཙམ་ཡང་འཛམ་བུ་གླིང་འདིའི་སྒང་ལ་ལྷག་གི་མ་རེད། ད་རྒྱ་མིས་ང་ཚོའི་སྐད་རྩ་མེད་བཏང་གི་འདུག་ཟེར་སྐད་རྒྱབ་ཀྱི་ཡོད་རེད། ཡིན་ན་ཡང་སོ་སོའི་ངོས་ནས་ཡང་སོ་སོའི་སྐད་སྦྱང་ཡག་གི་རང་དབང་ཡོད་པའི་ལུང་པ་ལ་ཡོད་ན་ཡང་། ཨ་ནི་དངུལ་གྱི་རྐུབ་ལ་གཅིག་པོ་རྒྱུགས་ནས་ཨ་ནི་སློབ་སྦྱོང་བྱེད་ཡག་ལ་ང་རང་ཚོའི་སྤྱི་ཚོགས་འདི་ནང་ལ་དོ་སྣང་ཡོད་མཁན་དཔེ་མི་སྲིད་དཀོན་པོ་རེད། སློབ་སྦྱོང་མེད་ན་ཨ་ནི་ཚར་བ་རེད། དངུལ་རྐྱང་རྐྱང་བསགས་པ་ཡིན་ན་ཡང་དངུལ་འདི་གིས་མ་འོངས་པ་ལ་ཕན་ཐོགས་འགྲོ་ཡོད། གནོད་སྐྱེལ་འགྲོ་ཡོད་ཏན་ཏན་ཡོད་མ་རེད། དངུལ་མང་པོ་ཅིག་བཟོས་བུ་དང་བུ་མོའི་བར་ལ་རྙོག་དྲ་ཡོང་ཡག་གི་རྒྱུ། ཤེས་ཡོན་ཕ་མ་ལ་ཡང་དགོས་རེད། ཕྲུ་གུ་ལ་ཡང་ཤེས་ཡོན་གནང་དགོས་ཀྱི་ཡོད་རེད། ད་ང་ཚོ་དང་པོ་དེ་ཀློག་ཡ་ཆགས་ཀྱིན་ད། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཞི་མི་ཟེར་ན་ཀེཊ། ནེ་པ་ལི་སྐད་ལ་བི་ར་ལུ། ན། ས་ན་རོ་སོ། ར་ག་བཏགས་རྒ་ས་རྒས། རྒས་ཟེར་ན། To age, to get old. उमेर ढल्किनु। རྒས། उमेर ढल्किनु। ན། སོ། རྒས། ར་ག་བཏགས་རྒ་ས་རྒས། By itself is to age, to get old. ན་སོ་རྒས། ས་ ས་ཏ་བཏགས་སྟ། ཏ་ན་རོ་ཏོ་བ་ས་སྟོབས། ར་ཙ་བཏགས་རྩ་ལ་རྩལ། ཉ། འདི་གོ་གོ་འདི་མ་རེད། ཉ་མ་ས་ཉམས། སྟོབས། རྩལ། ཉམས། སྟོབས་ཟེར་ན་སི་ཊེན་ཐི། ཏ་གད། རྩལ་ཟེར་ན་ཨེ་ཇི་ལི་ཊི། ཨེ་ཇལ། ཉ་མ་ས་ཉམས་ཟེར་ན། There to be downfall, to degenerate, strength and agility to degenerate, there to be downfall. ताकत र एजिलिटी, अब जस्तै बाँदर, बिरालो, एजाइल, एजिलिटी चाहिँ लुप्त भएर जानु, स्तर घट्नु, ཉམས། To degenerate, there to be downfall. ཉ་མ་ས་ཉམས། There to be downfall, to degenerate. ཉ་མ་ས། འདི་གོ་གོ་འདི་མ་རེད། ཉ་མ་ས་ཉམས། ག་འོ་ཏ་མ། འདི་གོ་གོ་འདི་མ་རེད། ག་འོ་ཏ་མ་གཏམ། ས་ཉ་བཏགས་སྙ་ན་སྙན། པ་ན་རོ་པོ། གཏམ་སྙན་པོ། གཏམ་སྙན་པོ། གཏམ་ཟེར་ན་ཊོག་རེད། ཊོག། སྤིཆ། སྙན་པོ་ཟེར་ན་ཨིན་ཊ་རེས་ཊིང་། སྙན་པོ། Interesting talk. Interesting talk. སྙན་པོ། In Tibetan is basically interesting for someone's ears, like sound, voice, interesting story, interesting talk. And we don't say interesting place, interesting person. It's only for ears. སྙན་པོ། ཨ་ནི་གཏམ་ཟེར་ན་ཀུ་ར། སྙན་པོ་ཟེར་ན་རོ་མན་ཅག། རོ་མན་ཅག་ཀུ་ར། ཟ་ས་ཟས། འའོ་ཚ་ན་རོ་ཚོ་ལ་ཚོལ། ཟས་འཚོལ། ད་དཔེ་ཆ་འདི་འདྲ་ཀློག་པའི་སྐབས་ལ་ཟ་ས་ཟས་ཟེར་ན་ཁ་ལག་རེད། ཁ་ལག་འཚོལ། पुस्तक तपाईँ यदि पढ्नु हुँदैछ भने ཟ་ས་ཟས་माने खाना, འཚོལ་माने खोज्नु, खानाको खोज। In search of food. ཟ་ས་ཟས། In literary Tibetan is food. In spoken we say ཁ་ལག། ཟ་ས་ཟས། ཁ་ལག་འཚོལ། Search for food, look for food. खाना खोज्नु। ཕ་ཞབས་ཀྱུ་ཕུ་ག་ཕུག། ར་ན་རོ་རོ་ན་རོན། ཕུག་རོན་ཟེར་ན་ང་ཚོས་ཕལ་སྐད་ལ་འོང་གུ་ལབ་ཀྱི་ཡོད་རེད་པ། འོང་གུ་འོང་གུ་ལབ་ཀྱི་ཡོད་རེད། ཕུག་རོན་ཟེར་ན་ཨ་ནི་ག་རེ་ལབ་དགོས་རེད། པི་ཇན། ནེ་པ་ལི་ལ་པ་རི་བ། པ་རི་བ། པི་ཇན། ང་ཚོ་ཕལ་སྐད་ལ་འོང་གུ་ལབ་ཀྱི་ཡོད་རེད། ད་ང་ཚོ་དེ་ཡི་གེ་གི་ཚིག་འདི་འདྲ་ཁ་ཤས་འདི་ནང་ལ་གཟིགས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཨོ་ད་འདི་ཧ་གོ་གི་མི་འདུག་འདི་དཀའ་ལས་ཁག་པོ་འདུག་དགོངས་རྒྱུ་ཡོད་མ་རེད། ཟ་ས་ཟས་ཟེར་ན་ག་དུས་ཡིན་ན་ཡང་ཁ་ལག་རེད། ཕུག་རོན་ཟེར་ན་ནི་འོང་གུ་རེད། ར་ག་བཏགས་རྒ་ས་རྒས་ཟེར་ན་ནི་རྒན་གོག་ཆགས་རེད། ཨ་ནི་འདི་གོ་གོ་འདི་མ་རེད། ག་འོ་ཏ་མ་གཏམ། ཉ་མ་ས་ཉམས། ར་ན་བཏགས་རྣ་ན་ན་རོ་རྣོ། ང་ར་ངར། ཟ་ད་ཟད། རྣོ་ཟེར་ན་ཤརཔ་རེད། Sharp clothes, sharp knife. ངར་ཟད་ཟེར་ན་ to wear out, sharpness to wear out. དེ་ཁོ་པན་གོ་ནུ། རྣོ་ངར་ཟེར། བའོ་ས་ལ་བཏགས་བླ་ལ་ཞབས་ཀྱུ་བླུ། དའོ་ག་ན་རོ་དགོ་ས་དགོས། བའོ་ས་མ་བསམ། བླུ་དགོ་བསམ། བླུ་ཟེར་ན་སྔོན་མ་ཞུས་པ་ནང་བཞིན་to deceive། धोखा दिनु। དགོ་བསམ་ཟེར་ན་धोखा दिऊँ जस्तो लागेर। བླུ་དགོ་བསམ། བླུ་དགོ་བསམ། Thinking of deceiving. དགོ་བསམ་is same in spoken Tibetan. I am thinking of coming. ཡོང་དགོ་བསམ་གྱི་འདུག། To think of any verb. To think of deceiving. धोखा दिऊँ सम्झिनु। དགོ་བསམ། འའོ་ཇ་གི་གུ་ཇི་ག་ས་འཇིགས། ས་ན་བཏགས་སྣ་ང་སྣང་། འཇིགས་སྣང་། Fear. डर། ད་འའོ་ཇ་གི་གུ་ཇི་ག་ས། འའོ་དང་ཡང་འཇུག་ས་ཡོད་ན་fear རེད། ཡང་གལ་སྲིད་འའོ་ཇ་གི་གུ་ཇི་ག་འཇིགས་ས་མེད་ན། ཨ་ནི་ནེ་པ་ལི་ལ་ཞུས་པས་ན་འའོ་ཇ་གི་གུ་ཇི་ག་འཇིགས་नष्ट हुनु। ཨིན་ཇི་སྐད་ལ་without ས། To perish. To perish. If there is a post suffix ས, it is fear. If not, then it is verb to perish. གའོ་ད་ཞབས་ཀྱུ་དུ་ང་གདུང་མ་གདུང་མ། གདུང་མ། གདུང་མ་ཟེར་ན་འདི་རེད། ང་ཚོ་རྒྱ་གར་ལ་ཡིན་ན་བིམ་ལབ་ཀྱི་རེད་པ། བིམ། འདི་གདུང་མ་རེད། གདུང་མ་རེད། ལན་ཊལ། ལན་ཊལ་ཡང་ལབ་ཀྱི་འདུག་པ། དབྱིན་ཇི་སྐད་ལ་ལན་ཊལ་ཡང་ན། ད་ང་ཚོ་རྒྱ་གར་ལ་ཡིན་ན་བིམ་ལབ་ཀྱི་རེད། འདི་གདུང་མ་རེད། འདི་གདུང་མ་རེད། ཁ་ང་ཁང་། ས་ཏ་བཏགས་སྟ། ཏ་ན་རོ་ཏོ་ང་སྟོང་། ཁང་སྟོང་ཟེར་ན་ཁང་པ་སྟོང་པ། ཁང་པ་སྟོང་པ་ཟེར་ན་technically empty house, unoccupied house, free house. ཁང་པ་སྟོང་པ། ས་ཏ་བཏགས་སྟ་ན་རོ་སྟོ་ང་སྟོང་འདི་empty རེད། ཡང་ན་thousand རེད། ད་thousand དང་empty གི་དག་ཆ་གཅིག་པ་གཅིག་རྐྱང་རེད། ད་དེ་ཁང་སྟོང་1000 houses ལབ་ཀྱི་ཡོད་མ་རེད། འདི་empty house, unoccupied house, free house. ར་ན་རོ་རོ་ག་ས་རོག། ར་མ་རམ། རོགས་རམ། Aid, help, AID, aid, help. ཞ་གི་གུ་ཞི། མ་གི་གུ་མི། ཞི་མི། Cat. ར་ག་བཏགས་རྒ་ད་རྒས། པ་ན་རོ་པོ། Old cat. Old cat. ཞ་གི་གུ་ཞི་ག་ཞིག། ཉ་གི་གུ་ཉི་ན་ཉིན། མ་ང་མང་། པ་ན་རོ་པོ་ར་པོར། ཟ་ས་ཟས། མ་ར་ག་རག། པ་ར་པར། ཉ་གི་གུ་ཉི་ན་ཉིན། གའོ་ཅ་གི་གུ་ཅི་ག་གཅིག། ཁ་ང་ཁང་། ས་ཏ་བཏགས་སྟ། ཏ་ན་རོ་སྟོ་ང་སྟོང་། ཕ་ཞབས་ཀྱུ་ཕུ་ག་ཕུག། ར་ན་རོ་རོ་ན་རོན། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ཡོད། པ་ཞ་གི་གུ་ཞི་ག་ཞིག་ཏ་ཞབས་ཀྱུ་ཏུ། ག་ལ་འགྲེང་བུ་ལེ་ར་ལེར། ཟ་ས་ཟས། འའོ་ཚ་ན་རོ་ཚོ་ལ་ཚོལ། ད་ཞབས་ཀྱུ་དུ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཆ་གི་གུ་ཆི་ན་ཕྱིན། པ་ས་པས། ཞི་མི་རྒད་པོ་ཞིག An old cat. An old cat. एउटा बुढो बिरालो। ཉ་གི་གུ་ཉི་ན་ཉིན། མ་ང་མང་། པ་ན་རོ་པོ་ར་པོར། For many days. धेरै दिन। For, the word for, for many days. ཟས། ད་ལྟ་ངས་ཞུས་པ་ནང་བཞིན་ཟས་ཟེར་ན་ཁ་ལག་མ་རག་པར། Not getting any food for many days. An old cat not getting any food for many days. ཉ་གི་གུ་ཉི་ན་ཉིན། ཅ་གི་གུ་ཅི་ག་ཅིག एउटा बुढो बिरालो धेरै दिन खाना नपाएर एक दिन। ཁ་ང་ཁང་། ཏ་ན་ས་ཏ་ཏ་ཏ། ཏ་ན་རོ་ཏོ་ང་ཏོང་། ཁང་སྟོང་། An empty house. An unoccupied house. Empty house. A free house. खाली घर। खाली। खाली हात। खाली। Empty. ཕུག་རོན་མང་པོ། Many pigeons. धेरै परेवा ཡོད་པ། भएको ཞིག་ཏུ། भएको एउटामा। To a place where there were many pigeons in an unoccupied house. ག་ལེར། ག་ལེར་ག་ལེར། Slowly. बिस्तारी बिस्तारी। बिस्तारी। ཟ་ས་ཟས། ད་ལྟ་སྔོན་ལ་ཞུས་པ་ནང་བཞིན་ཁ་ལག बिस्तारी बिस्तारी खाना འཚོལ་དུ་ཕྱིན། खानाको खोजमा गयो। त्यो बुढो बिरालो जसले धेरै दिन खाना पाएन, त्यो चाहिँ एउटा खाली घरमा बिस्तारी बिस्तारी खानाको खोजमा गयो, खाना खोज्नु गयो। प་स་पས། गएकोले, जान कारण। ཕ་ ཕ་ཞབས་ཀྱུ་ཕུ་ག་ཕུག། ར་ན་རོ་རོ་ན་རོན། ར་ན་ད་ན་མ་ས་རྣམས། Pluralizer. Changing a singular into plural. Pluralizer. Pigeons. पारिवाहहरू। འ་འོ་ཕ་ཞབས་ཀྱུ་ཕུ་ར་ཕུར་ན་ས་ནས། After flying, all the pigeons were on the floor. As they saw the old cat approach them, they flew after having flown. पारिवाहहरू उडेर। ག་འོ་ད་ཞབས་ཀྱུ་དུ་ང་གདུང་མ་གདུང་མ། ཡོ་ཏེར་སོ་ག་གུ་བིམ། གདུང་མའི་ས་ཏ་བཏགས་སྟ་འགྲེང་བུ་སྟེ་ང་སྟེང་། भीमको माथि བསྡད་པ་རེད། They sat on the beam after having flown. ཞ་གི་གུ་ཞི་མ་གི་གུ་མི་ད་འགྲེང་བུ་དེ་ས་དེས། By the cat. त्यो बिरालोले। ཕ་ཞབས་ཀྱུ་ཕུ་ག་ཕུག། ར་ན་རོ་རོ་ན་རོན། Pigeons. Pigeon. त्यो बिरालोले परेवा। དེ་ནས་འཕྲོས་སང་ཉིན་ཞུ་གི་ཡིན་ད། དེ་འདྲ་ཡི་གེ་ནང་ལ་ཟ་ས་ཟས་ཟེར་ན་ཁ་ལག་རེད། ཁ་ལག་རེད། ཨ་ནི་འདི་ནང་ལ་ཡི་གེ་གཞན་དག་ག་རེ་འདུག་ཟེར་ན། གཏམ་ཟེར་ན་སྐད་ཆ་རེད། སྐད་ཆ་སྙན་པོ་གཏམ་སྙན་པོ། དེ་འདྲ་བྱས་བྱས་ཁྱེད་རང་ཚོས་དུས་ཚོད་གནང་དགོས་ཀྱི་ཡོད། དུས་ཚོད་གནང་པ་ཡིན་ན། ཟླ་བ་གཅིག་གི་ནང་ལ་བོད་ཡིག་ཏན་ཏན་ཀློག་ཐུབ་ཀྱི་རེད། ཏན་ཏན་ཀློག་ཐུབ་ཀྱི་རེད། སོ་སོའི་སྐད་དེ་སོ་སོའི་ངོ་བོ་རེད། དེ་མེད་ཐབས་མེད་པ་རེད། དེ་འདྲ་ཡིན་པ་སོང་ཙང་། ད་བོད་པ་ཚོས་བོད་པ་རྟ་མང་ཤར་པ་ཡོལ་མོ་འབྲུག་པ་འབྲས་ལྗོངས་པ་སོ་སོའི་སྐད་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་ཡོད་རེད། མ་རྒྱབ་པ་ཡིན་ན་ཨ་ནི་ आफ्नो अस्तित्व नै छैन। एउटा आफ्नै भाषा बोल्नु सकेन भने एउटा लेबल जस्तै तामाङ कुनै के जति तामाङ, तामाङको न दस्तुर जान्छ न भाषा बोल्नु सक्छ, त्यस्तो भएर जान्छ। त्यस्तो भइसक्यो भने आफ्नो अस्तित्व चाहिँ हराइसक्यो। དེ་འདྲ་བྱས་བྱས་ཨ་ནི་དེ་རིང་གི་འཛིན་གྲྭ་དེ་མཚམས་བཞག་གི་ཡིན། ཨ་ནི་འཛིན་གྲྭ་ལ་ཕེབས་པ་ལ་ཐུགས་རྗེ་གནང་།